ཧེ་ལོ་ན་མ་སྟེ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བདེ་ཡོད་ཀྱི་རེད། ཨ་ནི་ཨ་ཅག་དི་པི་ཀ་ཡང་བདེ་བོ་བདེ་རྐྱང་ཡིན། ཨ་ནི་དེ་རིང་ཨ་ཅག་དི་པི་ཀ་པཱ་ལགས་དང་ཁྱོ་ག་མཉམ་དུ་ཏིས་ཨའུ་ཊིང་ལ་སླེབས་བསྡད་ཡོད། བེ་སིག་ལི་ང་ཚོ་མི་འདུག་བུན་ཏར་སའིཌ་ལ་དགོན་པ་ཅིག་ཡོད་རེད། ཀ་ལེ་རི་ལབ་ཡ་ས་ཆ་ཞིག་ལ། ཊི་བེ་ཊན་མོ་ནེ་སི་ཊི་རི། ཕར་འགྲོ་ཡ་ཞིག་མེན་རི་ཛན་ཅིག་ཡོད་ར། འོ་འདི་མོ་ནེ་སི་ཊི་རི་བི་ཟིཊ་བྱས་མ་རེད་ཡོ། ཨེག་ཅུ་ལི་ཕ་གི་ལ་ཀུ་ཤུ་ལགས་ཅིག་ཡོད་ར། འོ་འདི་ངའི་པཱ་ལགས་མཉམ་དུ་མི་འདུག་དུས་ཚོད་རིང་པོ་ཅིག་ནས་འཆམ་པོ་ཆགས་འདུག་ཨ་ནི་ངའི་ཀུ་ཤུ་ལགས་ཀྱི་པཱ་ལགས་དང་ང་ལ་མི་འདུག་དུས་ཚོད་རིང་པོ་ཅིག་ནས་མི་འདུག་སྐད་བཏང་བསྡད་འདུག་ད་དེ་རིང་གཞི་ནས་པཱ་ལགས་དང་ངའི་ག་ཅི་པི་ལན་འདི་སག་སེས་ཕུལ་ཆགས་སོང་། ཨ་ནི་དེ་རིང་སན་ཌེ་ཡང་རེད། གུང་སེང་རེད། ཨ་ནི་ཀུ་ཤུ་ལགས་ཡང་དགོན་པ་ལ་དེ་རིང་ཨ་ཝེ་ལེ་བལ་འདུག་ལབ་སོང་། ཨ་ནི་དེ་རིང་ང་ཚོ་ཕ་གི་ཀ་ལེ་རི་དགོན་པ་འདི་ལ་བི་ཟིཊ་བྱས་ཡིན། ཕའི་ནལ་ལི་འདིར་འབྱོར་སོང་། དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་། ན་ན་རི་རེད་ཤག་བ་ཇོ་ར་ཀུ་ལུ་ལ་ཡོད་རེད་འདི། ཨ་མ་རླུང་ཡང་སིལ་ཉོ་བརྒྱབ་བསྡད་ཤག་ད། The 12 Chamgyul Kenting Tayi Situpa ཁོང་ག་ཞིག་དགོན་པ་རེད་འདི་ཡ། ད་འདི་རེད་མགྲོན་ཁང་འདི་གེསི་ཊི་ཧའུ་སི་རེད་དགོན་པ་ཨ་ཅི། འདི་བད་ཁོ་ར་ཨེན་ཊི་རི་ག་ཅི་སི་ཊར་ཊིང་པོ་ཡིན་ཊི་ལ་ཡོད་རེད། ཨ་ནི་ཁོར་ཡུག་ལ་ནི་ད་ཁོར་ཡུག་ད་དཔེ་སྙིང་རྗེ་མོ་འདུག་གར་ཌེན་ཨེ་རི་ཡ་ཨེ་འདྲ་འདུག་ད་འདི་ཨ་ཅི་སྐད་ཆ་ཨིན་ཊེ་རེ་སི་ཊིང་ཚ་བོ་ཞིག་ག་རེ་རེད་ལབ་ན་མི་འདུག་འདི་ད་ལྟ་གར་ཌེན་ཨེ་རི་ཡ་དང་གཡས་གཡོན་ག་ཅི་ཁོར་ཡུག་མཐོང་གི་འདུག་འདི་གང་ཟག་མི་འདུག་ཨ་ནི་ལགས་ད་ཁོང་ཚོ་ཡི་མི་འདུག་ཁོ་རང་ཚོ་ཡི་མེན་ཊེན་བྱེད་ཀྱི་ཡོད་འདི་གང་ཟག་ར། དཀའ་ལས་བརྒྱབ་ནས་སོ་སོའི་བཟོ་རྒྱུར་འདི་གང་ཟག་ག་འདྲའི་སྙིང་རྗེ་མོ་བཟོས་ཤག་ཨ་ནི་འདི་ལས་ཁུངས་རེད་དགོན་པ་ཨ་ཅི། དེ་ལས་ཡང་བསྡད་ས་སྙིང་རྗེ་མོ་ཞིག་འདུག་ཨ་ནི་འདི་དགོན་པ་ཨ་ཅི་བསྡད་ས་རྙིང་པ་རེད་ལབ་སོང་ར། ང་ད་སེམས་པ་ཤོར་སོང་དེ་ལ། ཨ་ནི་དེ་རིང་ཅི་ག་ལ་མི་འདུག་གནམ་གཤིས་ཡོད་སེ་ཡག་པོ་འདུག་འདི་མེན་ལས་ཁུངས་རེད། ཨ་ནི་གལ་སྲིད་དེ་ནས་མར་འགྲོ་ན་ད་འདི་བླ་མ་ཅི་མེན་བསྡད་ས་རེད། དཔེ་ཡག་པོ་བཟོས་ཤག་འདི་ལ། ཡོད་སྙིང་རྗེ་མོ་བཟོས་ཤག་སེམས་ཀྱི་ཞི་བདེ། སེམས་ཀྱི་ཞི་བདེ་འདི་བྲིས་ཤག་ད་ག་འདྲ་སྙིང་རྗེ་མོ་བཟོས་ཤག་ད། དངོས་གནས་འོ་ར། ལྷག་བསམ། དེ་བསྡད་ས་ཡོད་སྙིང་རྗེ་མོ་འདུག་དང་ཡོད་དཀའ་ལས་རྒྱག་ཤག་ད་འདི་ས་ཆ་སྙིང་རྗེ་མོ་བཟོ་ཡ་ཆེད་དུ། འདི་རེད་ཀེན་ཊིན། ཨ་ལེ། འདི་དགོན་པ་ཨ་ཅི་ཀེན་ཊིན་རེད་ཤག་ཨེ་འདྲ་ཆེན་པོ་དེ་ཡོད་ངས་བསམ་མི་མ་ས། དཔེ་སྙིང་རྗེ་མོ་བཟོས་ཤག་དཔེ་སྙིང་རྗེ་མོ་བཟོས་ཤག་ཨ་ནི་ལ་ཚང་མ་ཡི་མཉམ་དུ། ཀེན་ཊིན། ཨ་ལེ། འདི་ཨ་ནི་ལ་ཚང་མ་ཅིག་འགྲོ་ཤག་འདི་རེད་ཤག་ཨ་ནི། ད་དེ་དཀྱིལ་མ་མཐོང་གི་འདུག་འདི་མེན་དགོན་པ་རེད། ཨ་ནི་ཡེ་ཤེས་ལགས་ཡིས་ང་ལ་རོགས་པ་བྱེད་བསྡད་ཤག་དགོན་པ་ཨ་ཅི་ཊུར་འདི་བྱེད་བྱེད་དོ། འདི་ཡང་ཡོད་སྙིང་རྗེ་མོ་བཟོས་ཤག་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། མ་ཎི་ཁྲི་འདུག་ཨ་འདུག་གང་ལ། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། དེ་ལས་ཡང་གར་ཌེན་ཨེ་རི་ཡ་འདུག་འདི་ཡང་ཡོད་སྙིང་རྗེ་མོ་འདུག་ཨ་ནི་དགོན་པ་ཨ་ཅི་འདི་སྨན་རྩིས་ཁང་ག་ཅི་ཨེ་རི་ཡ་རེད། ཨ་ནི་སྨན་རྩིས་ཁང་ཟུར་ལ་ཨ་ནི་འདི་ཐབ་ཚང་ཨེ་རི་ཡ་རེད། འདི་རེད་མེན་དགོན་པ། འདི་དགོན་པ་ཨ་ཅི་ཨེན་ཊི་རི་པོ་ཡིན་ཊི་རེད། ཕྲུ་གུ་ཆུང་ཆུང་ཅིག་བི་ཟིཊ་བྱེད་ག་ལེ་ད་དེ་ལ། ད་འདི་གང་ཟག་ང་ཚོ་ཨ་ནི་ལགས་ཅིག་བསྡད་ས་རེད། ཨ་ནི་ དགོན་པ་ཅིག་མེན་ཧེཌ་སྐུ་ཞབས་ལགས་ཀྱིས་ང་ཚོ་ཆེད་དུ་ཨེ་རེན་ཇི་མེན་ཊི་ཡོད་ཡག་པོ་བྱས་ཤག་ཝེལ་ཀམ་ཡོད་ཡག་པོ་བྱས་སོང་སྙིང་རྗེ། ཨ་ནི་ཉིན་གུང་ཁ་ལག་ཡང་ཨེ་རེན་ཇི་མེན་ཊི་བྱས་ཤག་མཉམ་དུ་དུས་ཚོད་ཡག་པོ་སི་པེན་ཌ་བྱས་ཡིན། སྐད་ཆ་མང་པོ་བཤད་ཡིན། ཨ་ནི་ལོག་སླེབས་དུས་ང་དང་ངའི་པཱ་ལགས་ཁྱོ་ག་ང་ཚོ་གསུམ་ལ་ཌི་པར་ཅར་གིཕ་ཊི་ཡང་སྤྲད་སོང་། ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་ཌི་པར་ཅར་གིཕ་ཊི་དེ་ནང་ལ་ག་རེ་ག་རེ་ཡོད་རེད་ལབ་ན། དེབ་འདི། ང་ད་དཔེ་ལ་ཀི་ཕིལ་བྱེད་འདུག་ར། ང་ལ་བརྩེ་བ་ཨེ་འདྲ་མང་པོ་ར་ར། དེབ་འདི། The 12th བྱམས་མགོན་ཀྭན་ཏིང་ཏཱའི་སི་ཏུ་པ། ཀ་ལི་ལི་ལ་ཨ་ནི་དགོན་པ་ཞིག་འདུག་ཁོང་ག་ཞིག་རེད། ཨ་ནི་ཉི་མ་རྟག་པར་རེ་ཞིག་མི་འདུག་སྐར་མ་15་ཡིན་ན་རེད། ཆུ་ཚོད་ཕྱེད་ཀ་ཡིན་ན་རེད། དུས་ཚོད་ཏིས་ཏིས་བཏོན་ནས་དེབ་འདི་ང་ཀློག་ཡ་ཡིན། ང་ལ་འདི་ག་ཟིག་གི་བརྩེ་བ་རག་རྒྱུ་འདི་ང་ཝེ་སི་ཊི་བྱས་མེད། དེབ་འདི་ཡིན་གཅིག་མིན་གཅིག་ཀློག་ཡ་ཡིན། ཨ་ནི་འདི་མཉམ་དུ། སི་ཌི། ཨ་ནི་པཱ་ལགས་ལ་ཡང་སི་ཌི་གིཕ་ཊི་བྱས་ཡོད་རེད། དེང་སང་སི་ཌི་པི་ལེ་ཡར་ཏིས་ཉུང་འགྲོ་འདུག་ཨ་ནི་མི་འདུག་པཱ་ལགས་བརྙན་སྐོར་པི་ལེ་ནིང་བྱས་ཚར་ཤག་ད་འདི་སི་ཌི་འདི་ནང་ལ་ཡོད་རྒྱུ་ཀོན་ཊེན་ཊི་འདི་ག་འདྲས་སྟོན་དགོས་རེད། ཨ་ནི་ག་འདྲས་ང་སི་ཌི་ག་ཅིག་ཀོན་ཊེན་ཊི་འདི་ལྟ་ཡ་ལ་པི་ལེ་ནིང་བྱས་ཚར་ཤག་པཱ་ལགས་ཡ་ར། ཨ་ནི་མཉམ་དུ་ངའི་ཆེད་དུ་གིཕ་ཊི་སྙིང་རྗེ་མོ་ཅིག་བཞག་ཤག་ར་སྐུ་ཞབས་ལགས་ཀྱིས། གིཕ་ཊི་འདི། གིཕ་ཊི་འདི་ག་རེ་ཤག་གིཕ་ཊི་འདི་ཌེ་ཀོ་རེ་ཊིབ་པིས་འདྲ་བོ་ཅིག་རེད་ཤག་འདི་ག་རེ་ཅིག་སིམ་བོལ་རེད། ང་ལ་ཏིས་མི་འདུག་དྲན་གསོ་གནང་རོགས་གནང་ཨ་ཁུ་ཅིག་ལ་ཡ་ར། ང་བེད་ཀོ་དྲན་པ་བརྗེད་ཤག་ང་ཚོ་མ་ན་ལི་སློབ་གྲྭ་ལ་མི་འདུག་འདི་སའིན་གང་ཟག་ཡོད་རེད། རྩིག་པ་ང་ལ་པེན་ཊི་བྱས་ཤག་ར། སའིན་འདི་ཚོ་ཞིག་མིན་ང་དྲན་པ་བརྗེད་ཤག་དགོངས་དག་ལ་ཡ། ང་ལ་ཀོ་མེན་ཊི་ནང་ལ་རི་མའིན་ཌི་བྱས་ན་ཡག་པོ་བྱུང་ས་རེད། ཨ་ནི་འདི་མཉམ་དུ་ཟ་ཡ་རྔན་པ་ཡང་ཨེཌ་བྱས་ཤག་ཨ་ནི་ཌྲའི་ཕུ་རུཊ་སི་འདྲ་རེད་ཤག་ཨ་ནི་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ཡིན་སྐུ་ཞབས་ལགས་ལ། བི་ཌིའོ་འདི་དེ་ག་རང་ལ་མཚམས་བཞག་བི་ཌིའོ་འདི་སྣང་བ་འགྲོ་ཡིན་ན་ལའིཀ་བྱེད་རོགས་གནང་ང་། ཀོ་མེན་ཊི་བྱེད་རོགས་གནང་ང་། བོད་པ་རོགས་པ་ཚོ་མཉམ་དུ་མང་ཙམ་ཤེར་བྱེད་རོགས་གནང་ང་། ཨ་ནི་མགྱོགས་པོ་ར་ཐུག་ནེག་སི་ཊི་བི་ཌིའོ་ནང་ལ། Till then, take care, bye bye.